ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་སྤྱིར་དུ་བརྗེ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་གི་ད་བརྙན་ཐུང་དེ་འདིར་ང་གཉིས་ད་སྤྱིར་བཏང་གི་ད་ཏིས་ཅིག་ཁ་རྗེས་ལུས་འགྲོ་ཐེ་དེ་ཞིག་ར། ཕལ་ཆེར་རྣམ་པ་ཚོ་བརྙན་ཐུང་དེ་གཟིགས་དེ་ཙམ་པར་དུ་འདིར་ང་གཉིས་ད་དེ་ནས་ཀོ་ལེ་གལ་གཞིས་ཆགས་ནས་ད་ཐུགས་སེམས་ཐོན་ཚར་ཡོད་སྲིད་པ་རེད། དེ་མཇུག་མ་བརྙན་ཐུང་ནང་ལ་ད་རྣམ་པ་ཚོ་ཧ་གོ་གི་རེད། འདིར་ང་གཉིས་ག་པར་འགྲོ་ཡ་ཡིན་མེད། ག་པར་འགྲོ་གི་ཡོད་མེད་དང་རྣམ་པ་ཚོ་ཐུགས་སེམས་ནས་གཟིགས་ཀྱི་རེད་ཞུ་ཡ་ཡིན་ར། ད་དེ་རྗེས་ཀྱི་བརྙན་ཐུང་དེ་ནི་མ་གཏོགས་ད་ང་ཚོ་གི་བརྙན་ཐུང་ཚང་མ་དང་ད་ཏིས་ཅིག་གི་རྣམ་པ་ཚོ་ཡང་བྲོ་བ་ཆེན་པོ་ཅིག་དང་ཨ་འདྲ་ཅིག་སླེབས་རེད་བསམ་གི་འདུག་ར། བརྙན་ཐུང་ཨ་འདྲ་འགྲོ་རེད། ད་འདི་ས་ཆ་གི་འདི་བརྙན་ཐུང་འདི་ར་མ་རེད་ཟེར་ཞུ་ཡ་ཡིན་ར། སྐད་ཆ་ད་ཏིས་ཅིག་ཐུགས་སེམས་ལབ་ཡིན་ན་ར། ནས་ད་དེ་རིང་གི་བརྙན་ཐུང་འདྲ་བོ་དེ་ཆ་བཞག་ན་ཁ་ཚིག་འདིར་ང་ཚོ་ད་ཕ་གི་གོང་ས་མཆོག་གི་ཕེབས་བསུ་ལ་ད་ཐུགས་སེམས་ནས་ང་ཚོ་གོང་ས་མཆོག་མཇལ་ཁ་འགྲོ་བ་དང་། ཨ་ནི་ཕ་གི་སྐབས་ལ་ཨ་ནི་ང་ཚོ་གི་ཡར་མར་ད་སྦེལ་ཀོབ་ནང་ལོགས་ལ་ད་ཏིས་ཅིག་ཡར་མར་སྐོར་ར་འདྲ་བོ་རྒྱག་ཡོད་རེད་ད། དེ་ཚོ་བྱས་ར། ཨ་ནི་རྣམ་པ་ཚོ་ལ་ཐུགས་སེམས་ནས་ང་ཚོ་མོ་བལ་ནང་དུ་བརྙན་ཐུང་ལྷག་དེ་ཞིག་ར། ཨ་ནི་ཁ་ཐུག་ཁ་ཐུག་མ་བླུགས་ན་ར། ཨ་ནི་བལ་རྙིང་པ་ཆགས་ན་ཆོ་མི་འགྱུར་རོ་ཆགས་འགྲོ་འདུག་ར། དེ་གྱིས་ནས་ཨ་ནི་ད་རིང་གི་བརྙན་ཐུང་འདི་ན་ཐུགས་སེམས་ཕྱོགས་ཚང་མ་ཐུགས་སེམས་ཚུར་བསྡུས། ཨ་ནི་རྣམ་པ་ཚོ་ལ་ཐུགས་སེམས་ནས་སྟོན་བཞག་ཡོད་ར། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་དེ་ནས་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་གཅིག་གང་ལ་ཡོད། ང་གཅིག་ལབ། གཅིག་གང་ལ་ཡོད། མི་མང་ཆེ་ང་ཚོ་ག་རེ་ལབ་བ། ད་ང་ཚོ་བ་ཅིག་བི་ཌིའོ་དེ་ཀོན་ཊི་ནིའུ་ག་དུས་སླེབས་རེད། ཀོན་ཊི་ནིའུ་ག་དུས་སླེབས་རེད་ལབ་འདུག་ད། ཀོན་ཊི་ནིའུ་སླེབས་ཡོད་ཨ་ནི། མ་རེད་ད། ད་འདི་ངས་ག་ཅིག་ལེ་ཆགས་སོང་། ང་ཚོ་བེ་ལ་ཀུ་བི་འགྲོ་རྒྱུ་ད་ནི་དེ་ཀོ་ལེ་གལ་སླེབས་ཚར་རྒྱུ་དེ་ཀྱི་མ་མེད་རྒྱུ་ད། རེད་མ་རེད། ཨ་ནི་གཅིག་གང་ལ་ཡོད། སར་པ་རའི་སི་ག་ཅིག་ཅིག་ཉོ་རྒྱུ་རོ། ད་དེ་ཅིག་ཡོད། དེ་ཚོ་ཚང་མ་ཀོན་ཊི་ནིའུ་སླེབས་མ་སོང་། ཁ་ཅིག་ན་ན་འདི་ངས་ལ་དུས་ཐོག་པོ་ཡོད་བླུགས་ཐུབ་མ་རེད། ཁ་ཅིག་ན་ན་ར་ད་ལྟ་འདི་ལ་ང་ཚོ་ཏག་ཏག་གོ་ར། ཨ་ནི་བོད་ལ་ཨ་ནི་ས་ཡོམ་མི་དེ་རྒྱག་ར། ད་ཞིང་ཁ་ཚེ་ལ་ས་ཡོམ་རྒྱག་བྱེད་དུས་ད་ང་ཚོ་གི་འདི་འགྲོ་དུས་སྐབས་སུ་ལ་ང་ཚོ་ག་ཅིག་འདི་བླུགས་གོ་བྱེད་ཀྱི་ར། འོ་འདི་གི་ང་ཚོ་འདི་ངས་འདི་ག་ཅིག་ཨིམ་པོར་ཊེན་ཊི་མཐོང་མ་སོང་། ད་འདི་ད་ས་ཡོམ་རྒྱག་རྒྱུ་ག་ཅིག་ཡོད། དེ་ད་འདི་བྱེད་རྒྱུ་ག་ཅིག་ཡོད། ཀོ་ལེ་གལ་ལ་ག་རེ་ག་རེ་བྱེད་རྒྱུ་ཡོད་མེད། འོ་འདི་དེ་གལ་ཆེ་མཐོང་ནས་ཨ་ནི་ང་ཚོ་གི་འདི་བླུགས་ཤ་རེད། འདི་གི་རྒྱུ་ལ་ནི་ང་ཀོན་ཊི་ནིའུ་ཊུ་བི་ཀོན་ཊི་ནིའུ་ཡོད་ར། ར་འོ་ནི་འདི་རོ་ཅིག་རེད་ར་ཡ། གཞན་པ་དེང་སང་མི་ཚོ་གི་ལམ་སང་དེ་བྱེད་ཀྱི་འདུག་ཁྱོད་ཚོ་དགའ་དགའ་སྤྲོ་སྤྲོ་བྱེད་ས་དང་དེ་ཚོ་ཚང་མ་འགྲོ་གི་འདུག་ཨ་ནི་གཅིག་གཞིས་ཆགས་ག་ཅིག་ད་གཅིག་གཞིས་ཆགས་ནང་ལོགས་ལ་གཅིག་ལས་འགུལ་སྤེལ་རྒྱུ་འདྲ་བོ་དང་ཨ་འདྲ་འདྲ་བོ་དེ་ཚོ་དང་རྣམ་པ་ཁྱོད་ཚོ་ལྟ་གི་མི་འདུག་ལབ་ཡ་འདྲ་བོ་དང་། ད་ཁ་སང་ནི་འདི་ལ་དངོས་གནས་བྱས་ན་འདི་སླེབས་ཡོད་རེད། ད་སྤྱི་འཐུས་གཉིས་སླེབས་ཡོད་རེད། ད་དེ་ཚོ་ལ་ང་བི་ཌིའོ་ལེན་འགྲོ་དགོས་བསམ་སོང་ད། ཨ་ནི་དེ་ཚོ་ང་འགྲོ་ཡ་རག་མ་སོང་ད། ག་ཅིག་ན་ན་ང་ཚོ་སྦེལ་ཀོབ་ནས་ཚུར་སླེབས་ཡ་འདྲ་བོ་དང་ཨ་འདྲ་ཅིག་ནི་ད་དུས་ཚོད་ཅིག་ནི་འགྲོ་ཡ་རག་མ་སོང་ར། གཞན་པ་ད་ང་རང་གིས་ད་ཅིག་མ་འོངས་པ་ད་ཅིག་གཞིས་ཆགས་ནང་ལོགས་ལ་ད་སྤྱི་འཐུས་ཡིན་ན་རེད། ད་སྲིད་སྐྱོང་ཡིན་ན་རེད། སུ་ལ་སུ་སླེབས་ཡིན་ན་ད་ཚང་མ་ལ་ཆ་སྙོམས་ཀྱི་ད་བརྙན་ཐུང་ནང་ག་རེ་ཟེར་ན་རྣམ་པ་ཚོ་གཟིགས་མ་གཟིགས་རྣམ་པ་ཚོ་འདོད་པ་རེད་ད། ཡིན་ན་ང་ཚོ་གི་ད་ཨབ་ཌེ་ཊི་སྤྲད་ཡ་ད་དེ་ང་ཚོ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད་ད། ཅི་ད་ང་རང་ཚོ་གི་ད་གཞུང་ག་ཅིག་གཞུང་གཅིག་གི་ཅིག་ཨ་ནི་གང་དེ་ངའི་འགོ་ཁྲིད་ཅིག་ཡིན་ཚད་ཡོད་ཅིག་ལ་འདི་ལ་ང་རང་ཚོ་ཚང་མ་ཡོད་ནི་ད་ཨ་ནི་གུས་ཞབས་དང་ཨ་ནི་ཚང་མ་ད་སུ་དང་སུ་ཡིན་མིན་ད་ཅིག་དེ་ལ་ཁ་སྐད་ངས་ཁྱད་པར་ཡོད་མ་རེད་བསམ་འདུག་ར། ང་རང་ཚོའི་མི་ལ་སོ་སོ་གི་མི་ལ་སོ་སོ་གི་གུས་ཞབས་མ་སྤྲད་པ་ཡིན་ན་ར་ཨ་ནི་ཨ་འདྲའི་འདྲ་བོ་ནང་ལོགས་ལ་ཅིག་ཅིག་ཆོས་ཕ་རེད་སུ་རེད་ལ་དེ་ནས་ལ་དེ་ནས་ང་ཚོ་ཆོ་ཡོད་མ་རེད་བསམ་གི་འདུག་ར། འདི་དང་མཉམ་དུ་ང་སྐད་ཆ་གཅིག་དྲན་སོང་ར། ཨ་ནི་ང་ཚོའི་ད་བརྙན་ཐུང་བཟོ་མཁན་ད་ང་གཙོས་པའི་རེད་ད། སྒེར་ང་རང་ཉིད་གཙོས་པའི་གི་ད་བརྙན་ཐུང་བཟོ་མཁན་མང་པོ་ཅིག་གི་ད། ད་དྲང་པོ་བཤད་ན་ད་ད་ཅིག་ང་ཚོ་བརྙན་ཐུང་ནང་ལོགས་ལ་ད་བརྙན་ཐུང་བཟོ་དུས་དྲང་པོ་བཤད་ན་བསམ་བློ་ཡག་པོ་བཏང་ནས་བཟོ་དགོས་ཀྱི་འདུག་ར། ག་ཅི་ན་ན་ས་གནས་གཞན་གཅིག་ག་གི་གནས་ཚུལ་དེ་ང་ཚོ་གི་འདྲ་བོ་ཅིག་བཤད་པ་ཡིན་ན་ང་ཚོ་གི་ག་མགོ་ཚོས་ཀྱི་རེད། མགོ་ཚོས་ཀྱི་མ་རེད། ང་ཚོ་དྲང་པོ་བཤད་ན་ད། ཕར་ཕྱོགས་མི་རིགས་གཅིག་ཤེས་རེད། ཚུར་ཕྱོགས་མི་རིགས་གཅིག་ཤེས་རེད། དཀྱིལ་མ་ག་རེ་ཡིན་མིན་ང་ཚོ་ཧ་གོ་གི་མ་རེད་ད། ཡིན་ན་དེ་རིང་སང་ཉིན་ད་ང་རང་ཚོ་ད་ཅིག་ཀོན་ཊེན་ཊི་རག་ཡ་དང་ཨ་ནི་ཅིག་ག་ལབ་དགོས་རེད་ད། ཨ་འདྲའི་འདྲ་བོ་ག་ལ་ད་ཅིག་དཔེར་ན་ད་ད་ད་ལྟ་གི་དུས་ཚོད་ལ་ད་འགྲོ་བསྡད་པའི་གི་ཨ་རིའི་ནང་ལོགས་ལ་ཨ་ནི་བོད་པའི་བོད་སྤྱི་མཐུན་ཚོགས་པ་ག་གི་སྐོར་ལ་རྙོག་དྲ་ཅིག་འགྲོ་འདུག་ད། དྲང་པོ་ཞིག་དེ་ཚོ་སྐོར་ལ་ང་ཚོ་ག་མགོ་ཚོས་ཀྱི་རེད། མགོ་ཚོས་ཀྱི་མ། དྲང་པོ་བཤད་ན་ད་ད་ཕ་གི་ས་གནས་རང་བསྡད་མཁན་གི་ད་བརྙན་ཐུང་བཟོ་མཁན་ད་དེ་ཚོ་གི་བཟོས་ན་ར་ཨོ་ཁེ་འགྲོ་གི་རེད། ག་ཅི་ན་ན་ཕ་གི་ལ་དེ་ཙམ་བཞིན་དུ་ད་ཕ་གི་མཐོང་བསྡད་ཀྱི་རེད་ད། ཕ་གི་བྱེད་སྟངས་ད་ག་རེ་ཡིན་ན་ཚང་མ་ཧ་གོ་འགྲོ་གི་རེད་ད། བརྙན་ཐུང་བཟོས་ན་འགྲོ་གི་རེད་ད། དྲང་པོ་ཞིག་ང་ཚོ་ཕྱི་ལོགས་ནས་ང་ཚོ་འདྲ་བོ་གཅིག་བཟོས་པ་ཡིན་ན་སོ་སོ་བསམ་འཆར་བཤད་ཆོག་གི་རེད་ད། དམངས་གཙོ་རེད་ད། འདི་ག་ནི་ཅེ་ནལ་སོ་སོ་བ་ཅིག་རེད། སོ་སོ་ག་རེ་བཟོས་ན་སོ་སོ་འདོད་པ་རེད་ད། འདོད་པ་མ་རེད་ལབ་དགོས་མ་འདོད་པ་རེད་ད། ཡིན་ན་ཡང་ད་ང་ཚོ་གི་དེ་ནས་འདྲ་བོ་གཅིག་སྐད་ཆ་ཅིག་བཤད་དེ་འདྲ་བྱས་པ་ཡིན་ན་རང་ཕར་ཕྱོགས་དཀྱིལ་མ་ལ་མེ་འབར་འདོད་རེད་ད། མེ་འདི་ལ་མེ་གཅིག་འབར་འདི་ལ་མེ་གཅིག་འབར་དཀྱིལ་མ་ལ་ས་སྣུམ་ཤོར་མཁན་འདྲ་བོ་ཆགས་འགྲོ་འདུག་ང་ཚོ་ད་མེ་གཉིས་ཀ་ཚུར་དུས་དེ་ཆགས་ཡ་འདྲ་བོ་ད། འདི་ཅིག་ནི་ད་ང་ཚོའི་དེ་འདྲའི་སྐོར་ལ་ད་ཏིས་ཅིག་ལག་པ་འཆང་ཡ་ཏིས་ཅིག་ཉུང་ཙམ་བྱས་ན་ར། ཡག་མིན་འགྲོ་འགྲོ་བསམ་གི་འདུག་འདི་ང་རང་བསམ་ཚུལ་མ་ཡིན་ར། ཨ་ནི་རྣམ་པ་ཚོ་ལ་གང་ཟག་སྒེར་གཅིག་ལ་དུས་ཟིན་ནས་ཕོག་ཐུག་མ་ཡོང་བ་ད་དུས་ཟིན་ནས་རེ་བ་བྱེད་ཀྱི་ཡོད་ར། ངས་གང་ཟག་སྒེར་གཅིག་ལ་ངས་དུས་ཟིན་ནས་ལབ་ཀྱི་མེད། སྤྱིར་བཏང་གི་ང་ཚོ་ད་སྤྱིར་བཏང་སྤྱི་ཚོགས་ཁོ་རང་འདི་འདྲའི་འགྲོ་སྟངས་སྐོར་འདི་འདྲ་རེད་དོ། སྤྱིར་བཏང་རྣམ་པ་ཚོ་གཟིགས་མོ་གཟིགས་མཁན་ཡིན་ན་ད་ག་རང་རེད་ཤག་དོ། གཅིག་ཀོན་ཊོ་ཝར་སི་དང་གཅིག་རྙོག་དྲ་གོ་ལ་ཡོད་ན་རྙོག་དྲ་དེ་འདྲའི་སྐབས་ལ་ད་བརྙན་ཐུང་བཟོ་མཁན་དེ་ཚོ་ལ་མང་ལྟ་མཁན་འདྲ་བོ་དང་། ཨ་ནི་གཅིག་དངོས་གནས་ཁོ་རང་སློབ་སྦྱོང་ཐོག་ན་ད་གཅིག་གོ་རྟོགས་སྤེལ་གྱི་ད་བརྙན་ཐུང་དེ་ཚོ་ལ་ད་རྣམ་པ་ཚོ་ཞེ་དྲག་དོ་སྣང་མ་སྤྲད་ཡ་འདྲ་བོ་དང་། ཨ་ནི་འདྲ་བོ་དེང་སང་ཡོང་བསྡད་འདུག་ར། སྤྱི་ཚོགས་ནང་ལོགས་ད། འདི་གི་ནས་རྣམ་པ་ཚོ་གཟིགས་མོ་གཟིགས་མཁན་ཡིན་ན་རེད་དོ། གཅིག་གི་བརྙན་ཐུང་བཟོ་མཁན་གཅིག་བཟོས་པ་ཡིན་ན་འདི་ག་ལ་ད་རྣམ་པ་ཚོ་གི་ཨ་ནི་ཇོ་ལ་མཆན་བཀོད་ཡ་འདི་ག་ལ་ད་ཡ་ཡི་ཁྱད་པར་དཔེ་འགྲོ་གི་འདུག་ར། ཨ་ནི་མཆན་འདི་ལ་གཅིག་ཨ་ འདྲའི་སྡུག་ཅག་འདྲ་བོ་དང་ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་ཕོག་ཐུག་ཡོང་ཡ་འདྲ་བོ་དང་ཨ་ནི་མཆན་མ་བསྐུར་རོགས་གནང་ཞུ་ཡ་ཡིན། དམིགས་བསལ་གྱི་ད་ང་རང་ཚོ་བརྙན་ཐུང་བཟོས་བསྡད་མཁན་གྱི་དོ་རིགས་དེ་གི་དོ་ཏིས་ཅིག་ང་རང་ཚོས་ད་བསམ་བློ་བཏང་འོང་དུས་དཔེར་ན་ཀོ་ལེ་གལ་དུ་རྙོག་དྲ་འདྲ་བོ་ཅིག་བྱུང་བསྡད་ན་ར་ངས་བརྙན་ཐུང་ཅིག་བཟོས་པ་ཡིན་ན་ང་རང་གི་ད་ག་ཧ་མ་གོ་བ་ཡིན་ན་ར་ཏིས་ཅིག་ཧ་གོ་ན་ར་ངས་ཏིས་དེ་སྐོར་ལ་ད་ངས་བཤད་པ་ཡིན་ན་ར་ང་ཐོབ་ཐང་ཅིག་ཡོད་རེད། ག་རེ་ཟེར་ན་ང་ས་ཆ་ས་གནས་ད་ག་རང་ག་ཅིག་ཆགས་བསྡད་ཡོད་རེད་དོ། དེ་མེད་པ་ང་འདི་ལ་བསྡད་ཨ་ནི་ས་ཆ་གཞན་པ་ཅིག་ག་ཅིག་རྙོག་དྲ་དེའི་སྐོར་ལ་དོ་ཨ་ནི་ཅིག་བལ་ཁོ་རང་ནང་ལོགས་འཛུལ་ནས་འདི་ལས་བྱེད་རོ། ཁོ་ཡག་པོ་རེད་ཁོ་སྡུག་ཅག་རེད་ལས་བྱེད་དོ་འདི་ང་ཚོ་ལ་ནི་ཐོབ་ཐང་ཡོད་མ་རེད་བསམ་གི་འདུག་ར། དེ་དང་མ་བཟོས་ན་ཡག་པོ་རེད་ཡོད་རེད་བསམ་གི་འདུག་ར། སྤྱི་བཏང་གི་ད་དེའི་སྐོར་ལ་དོ་ང་ཚོས་ད་ཅིག་དེ་འདྲ་མ་བྱེད་ཅིག་འཆམ་མཐུན་བྱས་ན་ཡག་པོ་ཡོད་རེད་ལས་ད་སུ་ད་འགྲོ་གི་རེད་ད་ཁྱོད་མ་རེད་དེ། ཨ་འདྲ་འདྲ་བོ་ཅིག་ང་རང་གི་ཚོགས་འདུ་ལ་ད་དེ་རིང་སྐད་ཆ་ད་དུས་མཉམ་དུ་ལ་ད་དུས་ཟིན་ཁ་ནས་ཐོན་སོང་ར། ཨ་ནི་གལ་སྲིད་རྣམ་པ་ཚོ་ལ་ད་ཅིག་གང་ཟག་སྒེར་གཅིག་ལ་ད་དུས་གལ་སྲིད་སེམས་པ་ན་ཕོག་ཐུག་འདྲ་བོ་བྱུང་ཡོད་ན་ར་རྣམ་པ་ཚོ་ལ་དགོངས་དག་ལན་ཡིན་ར། འདི་ང་རང་རང་གི་བསམ་ཚུལ་དང་ང་རང་རང་གི་ད་ཅིག་འགན་ཅིག་ཡིན་པའི་ཐོག་ནས་ད་ངས་དུས་ཟིན་དེ་རིང་སྐད་ཆ་བཤད་ཡོད་ར། ལགས་སོ། ད་ཊོ་པིག་ཅན་ཆགས་འགྲོ་འདུག་ད་མུ་མཐུད་ནས་ད་ང་ཚོ་གི་སྔོན་མ་ག་བརྙན་ཐུང་ལྷག་མ་བརྗོད་རེད། འདི་རྣམ་པ་ཟིན་མ་མིན་གཟིགས་རོགས་གནང་ཞུ་ཡ་ཡིན་ན་འདྲེ་ཡར་ཁྱེད་དམིགས་བསལ་ལས་ཡོད་རེད། ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས་གཟིགས་རོགས་གནང་། ལགས་སོ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཁ་ལོར་སྦེལ་ཀོབ་ལ་བདེ་པོ་ཐང་པོ་ཆེ་འབྱོར་སོང་ར། ཨ་ནི་ད་རང་ཉིད་ཀྱི་རུམ་འདི་ག་པར་གླ་ཡོད་ལབ་ན། ཨ་ནི་ས་སྐྱ་དགོན་པ་གི་ཨ་ནི་མགྲོན་ཁང་དེ་ལ་གླ་བཞག་ཡོད་ར། འདི་རྒྱབ་མཐོང་ཡོད་ཀྱི་རེད་ཡ། ཅོ་བསྟན་འཛིན་རུམ་ལ་ད་ང་ཚོ་ཚང་མ་ཤོམ་གོ་མ་ར་ཡ། ཁ་ཅིག་ལ་ན་ཤོམ་ཡ་ད་ད་དེ་ལ་ང་ཚོ་མི་གསུམ་བསྡད་ར་ཡ། ད་ཚང་རྒན་ཤོམ་ན་ད་ཤོམ་ཚར་ར། ཡིན་ན་གུ་སུ་དོག་པོ་རོ་ཆགས་ཚར་ཡིན་ཅེ། འོ་འདི་གི་ཡ། ད་ང་ཚོ་ཅོ་ཅོ་ཁོང་ཚོ་ཚང་མ་ཁ་ལག་ཟ་ཕ་ཀེམ་དང་པོར་སླེབས་ཡོད་ར། ཨ་ནི་ང་ཚོ་གཉིས་དེ་ནས་ཐོན་འགྲོ་གི་ཡོད། ཨ་ནི་ཕ་ཡུལ་ལ་ཨ་ནི་ཁ་ལག་ཟ་ས་ལ་ཨ་ནི་ཚང་མ་མཉམ་ཐུག་ཡས་ར། ད་ང་ཚོ་དེ་ཁ་ལག་ཟ་སླེབས་ར་ཡ། ཨ་ནི་ད་ནང་མི་ཡང་མང་པོ་ར། བསྡད་ས་ཡག་པོ་ཤོམ་གི་མི་འདུག་ཨ་ནི་འདི་ནང་ལ་ཚང་མ་མཉམ་དུ་བསྡད་རེད། ཁོང་ཚང་མ་འགྲིག་བསྡད་ཤག་ད་རྨོ་མོ་བསྡད། ཀྱེ་ང་ཚོ་ཌའི་ནིང་ཊེ་བལ་རོ་ཆགས་སི་གི་ནང་ག་ཅི། དེ། ཡག་པོ་ཆགས། ད། ཚང་མ་ཡག་པོ་བྱས་བསྡད་རང་སོ་བསྡད་སོ། ཚང་མ་ཚང་ཏག་ཏག་འགྲིག་ཤག་ད་ང་ཚོ་ཞིག་དེ་མོག་མོག་ལས་སོ། དེ། ད་སོ་ར་ཉོ་རེད། སོ་ར་སྐམ་པོ་ཉོ་བ་འགྲོ་སོ། ཨ་ནི་ང་མོག་མོག་ཟ་ཡིན། མོག་མོག་གྲང་མོ་ཆགས་ས་རེད། ཁོ་ཚོ་ཁ་ལག་སླེབས་མི་འདུག་ཨ་ད། མོག་མོག་ཁ་ལག་ག་རེ་མངགས་ཡིན་པས། ཀྲིང་མོ། ཨ་ཡིན་གྱི་ཀྲིང་མོ་ཟེར་ཞིག་གི་ད་རིང་ཡིད་མ་ཆེས། ཀྲིང་མོ་ད་ག་རེ། ཀྲིང་མོ་དང་གི་ཐུག་པ་སུབ། ཨ། རེད། ཨ་མ་ཀྲིང་མོ་དང་ཐུག་པ་སུབ་མངགས་ཤག་ན། ཡ་ཡ་ཨ་ནི་ང་ཟ་ཡིན་ད། ཁོ་ཚོ་ག་ཅི་ཁ་ལག་ལས་སོ་དེ་འབྲས་ག་ཅི་ཤ་ཕ་ལེ་ཐུག་པ། ད་མོ་ཅོ་མིན་སླེབས་མི་འདུག་ཨ་འདི་ཡུལ་ཚོ་མོག་མོག་ཟེར་ད། མོག་མོག་ད་ལོ་ཤི་ག་ཀྲིང་མོ་ད་སུབ་ཙ་དེ་ཅུ་ཅོ་ག་ཅི་ཡ་ཡ་ཁ་རེ། ཙི་ཙི་མོག་མོག་ཨ་ནི་ཨ་ཅོ་ཨ་ཅོ་དེ་ཕ་རའི། དེ་ད་ང་ཚོ་ལ་འགྲོ་རེད། མོག་མོག་འདི་རེད། མོག་མོག་གོ་འགྲོ་རེད། རྒན་ལགས་རྩ་ལ་འགྲོ་ཡ་རེད་ལ། སེ་ར་ལ་ང་ཚོ་ལིག་ཅུང་གི་རྒན་ལགས་རྩ་ལ་རིན་པོ་ཆེ་གི་རྒན་ལགས་རྩ་ལ་འགྲོ་ཡ་རེད། ཨོ་གང་མ་དེ་ཉི་མ་ཚོགས་འདུག་ད་ཡ་འདི་ལ་དོ། ད་ང་སྦག་སྦག་ཁྲིད་སླེབས་འོ་ར་འདི་སྦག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 ་མ་འོག་ལ་ཡོད་ར་ནི། ཨོ་ད་ང་ཚོ་སེ་ར་ལ་འབྱོར་སོང་། ཨ་ནི། འདིར་ང་ཡུལ་ཚོ་ང་ཚོ་གསུམ་ཡོད། སེ་ར་ལ་འབྱོར་སོང་ད་ར་ཡ། ད་ཅོ་ཅོ་དང་ཁོང་ཚོ་སླེབས་ཚར་མི་འདུག་ཨ་ནི་ཨ་ཅེ་ཁོང་ཚོ་ཚང་མ་རྨོ་མོ་ཁོང་ཚོ་ཚང་མ་ཡ་ནང་ལོགས་འགྲོ་ཚར་སོང་ཡ། ད་ང་ཚོ་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་ནས་ཆོག་ར། ནང་ལོགས་ལ་ལ་བ་ཁམས་ཚན་སླེབས་སོང་། ང་ཚོ་རིན་པོ་ཆེ་ག་ཅི་ཤ། ལ་བ་ཁམས་ཚན། ལ་བ་ཁམས་ཚན་སླེབས་སོང་། སེར་སྐྱའི་ལ་བ་ཁམས་ཚན་ལ་དུ་ཡ། སླེབས་ཡོད། ཨ་ཏིང་ཏིང་ཆུ། ཡ་འདྲེ་ལག་པ་སྟེར་ར། ཡ་འདྲེ། ཏེག་ཅག་ལགས་སོ། ཨ་ནི་ད་དེ་འདྲ། གར་ཁོ་གཉིས་སླེབས་ཀྱི་རེད། ཏིས་སྒུག་མེད་མཉམ་དུ་འགྲོ་མེད། ཕར་དྲི་ན་གི་རེད་དེ་འོ་ཏིས་ཅིག་ཁོ་ཚོ་སླེབས་སོང་ནས་ད་མཉམ་དུ་ཏག་ཏག་སླེབས་སོང་གི། ལགས་སོ། ད་དེ་ང་ཚོ་དུས་འགྲོ་བསྡད་ཡོད་ལ་བ་ཁམས་ཚན་ནང་ད། ཁོ་ཚོ་སྔོན་ལ་ཨོ་ཊོ་ནང་འགྲོ་རེད་ད་ཅིག་དེ། ཁོ་ཚོ་དེ་སྔོན་ལ་འགྲོ་ད་དེ་ལ་སྒུག་བསྡད་ཤག་ད། རེན་བྱས། འདི། ཨོ་ཀེ། ཅིམ་ཏོག་པེ་ཐིག་གི་པར་ན་ཀེ། ས་ཆ་ཅིམ་ཏོག་དོ་དེ་ལ། ད་འགྲོ། འོ་འདི་པར་རྒྱས་ཀྱི་བཏང་སེམས་ནི་ཐུབ་ན་ད། ཨོ་ཀེ། ད་འགྲོ་མོ་མོ། འགྲོ་ལ། འགྲོ་ལ། འགྲོ། འདྲེ་ཁྲིད་དེ་འདྲེ་འགྲོ་ཚུར་ལིག་དེ་མོ་མོ། ཨ་ལོང་རེ་ཁྲིད། འདི། རིན་པོ་ཆེ་རྒན་ཁོ་ཚོ་རུམ་འདི་འདུ་ཁང་གི་རྒྱབ་ལོགས་ལ་ཡོད་ད། ད་ང་འདྲ་འདྲ་ཞིག་ཁྱེད་རང་རེད་ལ་ས། ཨའོ་དེ་ཟླ་བ་ཁམས་སེ། མོ་མོ་ག་འདི་མོ་མོ་ལེ། ཡ་མོ་མོ་འདི། ཀེན་ཙལ་དང་མོ་མོ་འགྲོ་འགྲོ་གཉིས་ཀྱི་དང་གོམ་དེ། འདི་ཟེར་ཏེ། འདི་བུ་མོ་འདི་ཟེར་ཏེ། འདི་ཁ་ཚིག་དེ་རླུང་ཚ་བོ་ཡོད་ལ་ངན་གྱི་དོ་བུ་མོ་འདིར་དང་ལོ་དེ། དེ། རླུང་ཚ་ཡ་རྒྱ་ནག་རླུང་རྒྱ་ནག་ཡིན། རྒན་ལགས་ཤ་ལ་ལས་ས། རྒན་ལགས་ཁ་ཚིག་དེ་ནི་མ་ལྟ་ན་ད་བིའུ་ཨེ་འདྲ་འགྲོ་རེད་དོ། ས་ཡུག་སོ་ཧ་བ་སང་འགྲོ་འདུག་དེ། མོ་མོ་ཞིག་ལ་ཡུག་དུ་ལོག་དེ། དེ་འདྲ་མ་བྱེད་ཁྱེད་ང་འགྲོ་ཡི་འདྲེ་ཅ་ན་ད། བེ་བི་ཡ་མེ་སྐོར་བཏང་སྟེ། དེ་ཅ་ན་ཅུང་ཨ་གོ་རྒྱུ་དེ། ལགས་སོ་ད། ལགས་སོ་ད་ང་ཚོ་ད་ན་མར་ལོག་འགྲོ་དུས་ད་ན་རིན་པོ་ཆེ་རྒན་ལགས་རམ་འགྲོ་བྱས་པ་སྙིང་རྗེ། རིན་པོ་ཆེ་རྒན་ལགས་དེ་རིང་ཁམས་སེང་ཚོགས་འདུག་ཨ་ནི་རྒན་ལགས་ཡང་ང་ཚོ་ཐུག་པ་སླེབས་ཀྱིན་ད་ཏིས་དེ་ཆུ་ཚོད་ཕྱེད་ཀ་ཙམ་སྐད་ཆ་བཤད་ཀྱིན་བསྡད་པ། ད་ང་ཚོ་ད་མར་ལོག་འགྲོ་དུས་ཡོད་ད་ནི་དོ། ད་དེ་ནི་མར་འགྲོ་གོ་གོ་འགྲོ་ད་ལྟ་གི་ལྟ་གི་བྱས་ཡིན་དོ། དེ་ནི་ང་ཚོ་སེ་ར་སླེབས་དུས་ཡ་སེ་ར་ལ་ཅི་ཡོད་ས་དེ་འགྲམ་དེ་ཚོང་ཁང་སོང་སྐོར་ར་འགྲོ་རྒྱག་ཅིང་བསྡད་དུས་ཡོད་དོ། དེ། མོ་མོ་ག་རེ་ཉོས་ཡིན་མོ་མོ། ཡོད་མེད་དེ་འདྲ། ཁྱེད་དགོས་ཡ་མི་འདས། དགོས་ཡ་འགྲོ་མི་འདས་མོ་མོ། ཨ་ལས་མོ་དགོས་ཅང་ཅར་འདས་མོ་མོ་ལ། སྐད་དེམ་གུ་རེ་ཡ་ཛེ། ཨ་ལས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 ། མོ་མོ་སྐོར་ར་རྒྱག་དེ་ཤི་ད། མོ་མོ་ད་དེ་རིང་ཤོ་པིང་བྱས་ཡིན་ས་མོ་མོ་གི་དོ། ག་རེ་ཉོས་རེད་མོ་མོ། ངས་ག་ཏང་ཅིག་མི་འདུག་བོད་ཟས་འོ་འཇུ་ཉོ་བ་ལེན་པ། ད་དེ་བོད་ཟས་འོ་འཇུ་དེ་ཉོས་ཚར་པ། དཀའ་བོ་ཅིག་སྟེ། བསོད་ནམས་ཉོས་པ་དེ། ཨ་ནི་འདི་རེ་ཇ་གསར་པ་འགྲོ་རེད་ཤི་ད། རེ་ཇ་དེ་བ་བལ་ཡོང་རྒྱུ་བྱས་ར། ཨ་ནི་ཤ་ལ་དེ་འཇམ་པོ་ཡོང་རྒྱུ་འགྲོ་དེ་རེད་ཤི་ད། འདི་བོད་ཁོ་རང་ནས་ཚུར་ལེན་རྒྱུ་རེད་ཤི། ཁ་བ་དཀར་པོ་བ་ཅིག་རེད་ཤི་ད། སྙིང་རྗེ་མོ་འདུག་ད། དེ་འགྲིག་ཤི། ད་འདི་ཉོས་ཡིན་པ། ཨ་ནི་གཞན་པ་སྒོ་ན་ད་མང་པོ་འདུག་དེ་ལ་ཅོའི་སི་ད་ཡོད་མང་པོ་འདུག་ད་དེ། ད་ན་དེ་ཚོ་གསར་པ་རག་གི་གསར་པ་རེད་གསར་པ། ར་དེ་ཚོ་བྱས་ར་དེ། སྔོན་པོ་བྱས། ད་དེ་ལ་བོད་སོ་གཉིས་རྐྱང་རྐྱང་རེད་ཤི་ད་དེ། ད་འདི་ལ་ག་རེ་ཡོད་ལབ་པས། ཡག་ཤོས་ར་ཨུ་ཏི་རྒྱག་མ་རེད། འདི་ལ། ཨ་ལས། པི་རེ་སི་ཕི་རི་རེད། ཨ་ལས་འདི་ཝ་ཤིང་མ་ཤིན་བཀྲུ་ན་འགྲིག་གོ་ར། ཝ་ཤིང་མ་ཤིན་བཀྲུ་ན་འགྲིག་གོ། ཨ་ལས་ལས། ཕ་ཆ་ཡོད་རྒྱུ་དེ་ཡིན་ན་རོ་ཡང་རེད་ཨིས་ཌའུཊ་རོ། རེད་ཨང་། འདི་ད་རོ་ཝ་ཤིང་མ་ཤིན་དངོས་གནས་ཉག་སེ་མེད། ཨ་ལས་ལས་ལས། གཉིས་བཙོང་ལ་མང་པོ། ཨ་ལས་ལས། ཁོ་རོ་དཔེ་ཡག་པོ་འདུག་པ་སི་རེད་ད་འདི། ད་ཆ་པ་སི་རེད་ལ་སི་ད་ད། ད་པུ་རུ་ཕི་ཡོད་ད་དེ་ལ་ཡ་ཅོ། ཨེ་འདི་བོད་ཟས་འོ་འཇུ་དོ་འདྲ་མི་འདྲ་འདུག་དེ་ལ་དོ། བོད་ཟས་འོ་འཇུ་ཁག་མང་པོ་ཞིག་འདུག་ཨ་ནི་མཉམ་དུ་དོ་དེ། བོད་ཟས་འོ་འཇུ་དེ་ཁེན་ཇག་འདུག་ད་དེ་དེ་ཧཱཕ་ཨིན་ཨ་གལ་ཏེ་ཡང་དེ་རེད་རེད་ད་གི། མོ་ཌི་ཕའི་བྱེད་འགྱུར་ཞིག་རེ་ཌི་མེ་ཌི་ཞིག་དོ་དེ། དེ་ཆ་ནི་ད་དེ་ལ་དོ་བུ་མོ་བ་ཆེན་ཆེན་ཆེ་དེ་ན་མང་པོ་ཞིག་འདུག་ད་དེ། འདྲ་མི་འདྲ་འདུག་དེ་གསེར་དང་དངུལ་དང་། མུ་ཏིག་དང་ཚང་མ་འདུག་ད་ལྟ་འདི་ལ། འདི་རོ་ཤེ་ཤ་ད། བཀྲ་ཤིས་བདེ་ལེགས། འདྲེ་འདི་ད་ད། ད་འདྲེ་ཅོའི་སི་རེད་ད་འདྲེ་འདི་ཤ་ལ་སི་ད་པཱས་ཤ་སི་ད། ཨ་ནི་ཡོད་སོ་འདི་དེ། ཧ། ད་སུ་ད་བོད་ཟས་འོ་འཇུ་ཉོས་ཚར་ཡིན་ད། ཨ་ནི་བོད་ཟས་འོ་འཇུ་ཡག་པོ་རག་སི་ད། དཀར་པོ་འགྲོ་བྱས་ཏིས་བ་བལ་ཡིན་རྒྱུ་འགྲོ་བྱས་ད། ཨ་ནི་ད་ན་རེ་ཇ་ཏིས་གསར་པ་འགྲོ་རེད་ཤག་ཨ་ནི་ང་རང་སྙིང་རྗེ་མོ་ར་ཞིག་མཐོང་སོང་ད། ཨ་ནི་དེ་ག་ནས་སིམ་པལ་བྱས་ར། ཨ་ནི་ཁ་སྐད་མི་འཇོག་བྱས་ར། ཞིག་ལས། ཨོ་ཨ་འདྲ་འགྲོ་ཞིག་ཉོས་ཡིན་པ། ད་ལྟ་ན་ང་ཚོ་བུ་ཆུང་ནོར་བུ་ག་ཅིག་ཀེ་ཕི་ལ་འགྲོ་དུས་ཡ། ད་དེ་སླེབས་ཚར་ཡི་རྗེས་ལ་ད་ཨ་ནི་བུ་ཆུང་ནོར་བུ་ཀེ་ཕི་མ་འགྲོ་ན་ར་ཨ་ནི་སྦེལ་ཀོབ་མ་སླེབས་རྒྱུ་དང་གཅིག་པ་རེད་ད་ལབ་ཡ་ཆོད་ད། འོ་དེ་ད་བུ་ཆུང་ནོར་བུ་ཀེ་ཕི་ལ་འགྲོ་གི་ཡོད་དེ་ནི་ད། དེ་ད་བུ་ཆུང་ནོར་བུ་ཀེ་ཕི་ད་ད་འདི་ནང་ལ་ང་ཚོ་དེ་ཀོམ་པི་ལེག་སི་ད་དེ། ད། དེ་གི་ནང་ལོགས་འདུག་སྟེ། དེ་ལ་སི་ལ་ད་དེ་ལ་འདུག་བུ་ཆུང་ནོར་བུ་ཀེ་ཕི་ལ་འདི་འདུག་སྟེ། འདི། བུ་ཆུང་ནོར་བུ་ཀེ་ཕི། འདི། ཚོང་དཔོན་ནོར་བུ་བཟང་པོ། བཀྲ་ཤིས་བདེ་ལེགས། ཨོ་ཀེ། ཨོ་བཀྲ་ཤིས་བདེ་ལེགས། ཀེ་ཅིང་ཏོག་སུ་ཞིག་ཝ། ཀོང་གྲེ་ཅུ་ལེ་ཤན། ད་དེ་རིང་ཚར་དང་པོ་རེད་ད་ཇོ་རུང་བ། དེ། ད་ཀེ་བུ་ཆུང་ལ་ཞུ་སྤྲུལ་དུ་ཞིག་གེ་དེ། རི་ཞུ་དུ་ཆེ་དུ་ཞིག་དེ་རིང་རང་ལས། དེ་རིང་རང་ལས། དེ་མ་གར་སོས་དེ་ད་ཅིག་ཞུ་སོས་དུ་ཞིག་ཝ། ཚོང་ཡག་པོ་འདུག་ཨ་ལེ། ད་ལྟ་ན་ཉི་མ་གཅིག་གཉིས་ཀྱི་ཡག་པོ་ཡོད་རྒྱུ་རེད་ད། ར། ར། ཅིམ་ཏོག་སུ་ཞིག་གེ། གཙང་མ་གཙང་མ་རོ་ཅེ། དེ་ཊེ་བལ་དེ་ཚོ་དཀར་པོ་དཀར་པོ་ཞིག་ར། ཀེ་ཅིམ་ཏོག་སུ་ཞིག་གེ་དངོས་གནས་ཁོ་རང་། ཝའོ། དེ་ཨ་ནི་རྣམ་པ་ཚོ་དེ་ཨེན་ཊར་ཊེན་མེན་ཊི་བྱེད་འོ་ན་དེ་གི་ཊར་དང་ཚང་མ་དེ་རེ་ཌི་རེད་འདུག་ད་ལོ་དེ་གཞས་བཏང་ཕྱིན་དོ། ཡ་ཨ་ནི། ཨ་ནི་ཕ་ས་སྐྱ་དེ། ཨོ། ཨ་ནི་འདྲེར། འདྲེར་བྱས་ཨ་ནི་ཡོད་ཚོ་ང་ཚོ་གསུམ་དེ་ལས་དེ་ར། ལགས་སོ། ཨ་ནི་ད་ལྟ་ང་ཚོ་དེ་ལ་དེ་ར། གཅིག་ཟ། གཅིག་བཏུང་། ཨ་ནི་ང་ཚོ་འགྲོ་ཡིན་པ། ཨ་ནི་རྣམ་པ་ཚོ་མ་འོངས་པ་སྦེ་ལ་ཀོ་པི་ཕེབས་ཡིན་ན་ར་ཨ་ནི་བུ་ཆུང་ནོར་བུ་ཀེ་ཕི་ལ་ཡིན་གཅིག་མིན་གཅིག་ཤོག་མ་གཏོགས། གལ་སྲིད་སྦེ་ལ་ཀོ་པི་སླེབས་ནས་ར་བུ་ཆུང་ནོར་བུ་ཀེ་ཕི་ལ་སླེབས་མེད་ན་ར་སྦེ་ལ་ཀོ་པི་མ་སླེབས་རྒྱུ་དང་གཅིག་པ་གཅིག་རྐྱང་རེད་ད་ལོ། འོ་འདི་ཡིན་གཅིག་མིན་གཅིག་ཤོག་མ་གཏོགས། ཡ་ཡ་ད་ང་ཚོ་ག་རེ་ཟ་རྣམ་པ་ཚོ་རྗེས་ལ་སྟོན་གྱི་ཡིན་ཆོག་ར། ཡ། ཅེརསི། བུ་ཆུང་ནོར་བུ་གི་ཀེ་ཕི་ནི་རེད་ད་ལ། ང་ད་དེ་བྷི་ལེག་ཀོ་ཕི་ཅིག་ང་ཡིན་པ་ཅི་ནི་ཉུང་ཉུང་བྱས། ནི་ཌི་ཡར་གི་ག་རེ། ང་སི་ཊོ་བེ་རི་བོ་བལ་མིལ་ཤེག་ཁ་ར་ད་མིང་རིང་བ་དེ། སི་ཊོ་བེ་རི་བོ་བལ་མིལ་ཤེག་ཡི་ཚོགས་ཅིག་ག་རེ་ཡིན། ངས་ཀྱི་བེ་ནི་ལ་བོ་བ། བེ་ནི་ལ། བེ་ནི་ལ། བོ་བ། བོ་བ། ཤེག་རེད། ཡིག་གཟུགས་བར་ལྟ་མི་འདུག་གས། ཡ་ཡ་དཀའ་ལས་འདུག་གས། དེ་ཚོ་མིང་རིང་བ་ཞིག་དེ་ཚོ་དོ། སིམ་པལ་ངས་ཅིག་ད་དེ་བྷི་ལེག་ཀོ་ཕི་དེ། ཤུ་གར་ཉུང་ཉུང་བྱེད་དོ། ཝའོ། དེ་ད་ཁོ་རང་གཉིས་ཟ་དུ་ཞིག་དེ། ཡིན་ཚོད་ད་ཅོབ་སི་ཊིག་ད་ས་ནི་ཆོག་གི་པ་ད་སི་ནི་ཟ་ས་རེད་དེ་ཨ་ལ། ཡ། ཅུ་རི་ཀོ་ར་ཇ་ནི་ཟ་སི་གི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།